ང་རང་ལ་མཚོན་ན། དགའ་སྐྱིད་ཀྱི་ལུང་བ་འདི་ལ་ཆ་རྒྱུས་ཟབ་མོ་ཡོད་ཅེས་བཤད་ཀྱང་མི་ཆོག་པ་མེད། རྒྱུ་མཚན་ནི་མི་ལོ་10འི་སྔ་རོལ་དུ། ངས་གནས་འདི་ནས་འབྱུང་ཁམས་འཁྲུགས་པའི་མི་སྡུག་སྟོང་གི་ཐོག་མཐའ་བར་གསུམ་ལ། ཟླ་ངོ་1ལྷག་གི་དུས་ཡུན་བསྐྱལ་ཏེ། མི་དང་རང་བྱུང་ཁམས་བར་གྱི་འཕྲིན་ཐག་དེ་ལ་མིག་ཆུ་དང་སྨྲ་ལྕེ་ཁོ་ནས། སྐབས་ཐོག་དེའི་བདེན་པའི་སྙིང་བོ་རེ་རེ་སྒྲིམ་གྱིས་བསྒྲིམས་ལ། ལྷོད་ཀྱིས་གློད་དེ་བཤད་ཅི་ཐུབ་བགྱིས་པས་ཡིན། འདས་པའི་དགའ་ཡུལ་ཞེས་པའི་ཁམས་ཆེན་པོ་འདི་ནི། དཔལ་ནང་ཆེན་རྒྱལ་པོའི་མངའ་ཞབས་ཡིན་པ་ཁ་ཞེ་གཉིས་ཀ་བདེན་པས་གྲུབ་ཡོད། དེ་བས་གནས་འདི་ལ་ཐོན་པ་དང་། དེ་ནས་ཁམས་ནང་ཆེན་ལ་མ་ཐོན་ཚེ། རིག་གནས་འགྲུལ་བཞུད་པ་ཞིག་ལ་མཚོན་ན་བློ་འགྱོད་པའི་གཞི་ལས་མེད་པས་ང་རང་ནང་ཆེན་རྫོང་ལ་སོང་། གནས་འདི་ལ་ཐོན་པ་དང་རིག་གནས་ལ་འབྲེལ་བའི་གྲོང་གསེང་དག་ཉུལ་བ་ཡིན། ནང་ཆེན་ནི་སྔོན་བཙན་པོའི་དུས་ལ་སུམ་པ་འབྲུ་ཡི་མངའ་ཞབས། སིལ་བུའི་དུས་ལ་ལྷ་གཟིགས་གླང་གི་རྒྱལ་ཕྲན་གྱི་མངའ་ཞབས། ས་ཕག་རིན་གཙང་གི་དུས་ལ་དཔལ་ནང་ཆེན་རྒྱལ་པོའི་མངའ་རིས་གནས་དྲུག་ཁྲི་སྐོར་གྱི་ཁོངས་སུ་འདུས་ཡོད། རྫོང་འདིའི་རིག་གནས་ཐང་ཆེན་དུ་ཞབས་བྲོ་དང་གླུ་ལེན་རྩེད་མོའི་བྱ་འགུལ་ཞིག་སྤེལ་བཞིན་འདུག་པས། ང་རང་ཡང་རྩེད་མོ་དེར་རོལ་མྱོང་བྱེད་མཁན་གྱི་ལྟད་མོ་བའི་གྲས་སུ་ཞུགས་ཏེ། ཡུལ་དེའི་རྒན་པོ་ཞིག་དང་གཏམ་གླེང་བྱེད་པའི་སྐལ་བ་བྱུང་། ཡ། བདེ་མོ། བདེ་མོ། དེ་གི་ད་བྲོ་རྡུང་གོ་ནོ་འདི་ནང་ཆེན་གི་བྲོ་རྒན་མ་ཟེར་གོ་ནོ་དེ་རེད་བ། རེད་རེད། ཡ། ཨ་རེ་ནང་ཆེན་བྲོ་རྒན་མ་རེད། རེད། མངོན་མིན་རིག་གནས་ཤུལ་ཐོན་རྒྱལ་ཁབ་རིམ་པ་དེ། དེ་འདྲ་རིག་རྩ་དེ་རེད་ནི་རེད། རེད་རེད་རེད། བྲོ་རྒན་མ་རེད་ཁ་ཅིག་ཤོར་ར། ལོ་རྒྱུས་ནང་བཤད་ཡོད་ན་ད་ལྟ་ཕལ་ཆེར་རེད། བོན་པོ་གི་བོན་ཆོས་ཡོད་ལ་རེད། རེད། བོན་ཆོས་དར་ནི་དེའི་དུས་ནས་དེ་ནས་ད་རེད་བྲོ་རྡུང་བྲོ་རེད། བྲོ་རེད་རྟེན་འབྲེལ་ཆེན་པོ་ལ་བརྩི་རེད། དེ་རྟེན་འབྲེལ་ཆེན་པོ་ལ་བརྩི་ཡང་དེ་རེད་བྲོ་དེ་དེ་ནས་ས་བོན་པོ་གི་དུས་ནས་ད་ནང་པ་སངས་རྒྱས་ཀྱི་དུས་སུ་མུ་མཐུད་ཀྱི་དེ་གི་ཡག་ས་གི་ཚུར་འདོར་ལེན་ཟེར་མི་རེད། རེད། དེ་ནས་ནང་པ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་གི་ནང་དོན་མང་པོ་ཅིག་དེ་ནང་ན་ཚུར་བསྡུས་རེད། ཡ། དེ་ནི་ད་མ་རེད་པ་དེ་ད་ལྟ་ལོ་ངོ་2000ལ་ཁ་རེད་ད་ལེ། རེད། དེ་ས་གི་ལོ་རྒྱུས་ཡོད་ལེ། རེད། དེ་ནང་བཞིན་ས་ཆ་ཡང་ན་ད་ལྟ་བྲོ་ས་ཆ་གང་ན་ཡང་ན་བྲོ་རྒན་མ་ཚེ་སྔ་གི་བྲོ་རྒན་མ་མང་པོ་ཡོད། གནས་རྒྱལ་གི་རོ། གནས་རྒྱལ་གི་རོ། དཔེར་ན་རེད་ཀིར་ཚ་གི་བྲོ་རྒན་མ། དེ་ད་ཡོང་ཡོང་། ནང་རོ་བ་གི་བྲོ་རྒན་མ། སྐྱིད་ཆུ་ལ་བྲོ་རྒན་སྣེ་མ་སོང་། ཡ། སྐྱིད་ཆུ་མ་མཁའ་འགྲོ་ཆུ་བྲོ་ཚོ་ལ་རེད། རྒྱལ་རོང་ཟ་བྲོ་སི་བྲོ་ཚོ་ལ་རེད། བསམ་མེད་ཀྱི་ཆུ་བྲོ་ཚོ་ལ་རེད། དེ་ནས་རེད། འབྲོང་ཤོག་གི་ས་ཆ་ལ་སྔ་མོ་རེད། མི་ཕམ་རིན་པོ་ཆེ་གི་དེ་ཆུ་བྲོ་དེ་ལས། སྔ་མོ་ད་རེད། འབྲོང་པ་གི་ས་ཆ་ལ་དར་མྱོང་རེད། དེ་ནས་གླུ་བྲོ་སྒྱུ་མའི་རོལ་མོ་ཞེས་པའི་ཨང་ལ་གླུ་དང་བྲོ་དང་གི་ཕྱི་ནས་ཟེར་རྒྱུ། གནས་འདིར་ནང་ཆེན་བྲོ་རྒན་མ་སོགས་བྲོ་དང་གླུ་གཞས་ཀྱི་སྒྱུ་རྩལ་ཕུན་སུམ་ཚོགས་ལ། སྒྱུ་རྩལ་འདིའི་རིགས་ཉམས་ཞིབ་བྱེད་མཁན་ནི་ཆུང་བྱིས་པ་ནས་རྒན་མགོ་དཀར་བར་དུ་དགའ་དགའ་དུང་དུང་གིས་ཉམས་ཞིབ་བྱེད་པ་ཞིག་རེད། མ་འཛུལ་རིགས་ཀྱི་མྱུ་གུ་རྒྱས་པ། ས་ལུ་ནགས་ཀྱི་ལྗོན་པ་ཆེ། མདོ་སྟོད་རྐང་གཉིས་ཆོལ་ཁའི་ཞིང་དུ། ཆབ་འབངས་རྩ་བུ་ན་དར་བའི། ནང་སོ་ཆེན་པོའི་གཡེར་ཁའི་དྲིལ་བུ། སིལ་སིལ་རླུང་གི་སྒྲ་སྙན་གྱིས། གནས་དྲུག་ཁྲི་སྐོར་12་པོ་དེའི་སེམས་ཀྱི་རི་དྭགས་ཞགས་པས་བཟུང་། ཡུལ་ཤུལ་རྫོང་ས་དེ་ཀླུ་ཡུལ་གྱི་ཕ་ས་ཡིན་ཚུལ་རེད། དེ་ནས་ཀླུ་ཡུལ་ཁེར་གི་ཆེད་ལས་མ། ད་གི་བོད་ཀྱི་རིག་གནས་ཡོང་ནས་ཡོང་ནས་ཐང་ཟིག་གི་བླངས་ནས་ད་ཁྱེད་ཚོ་གི་རོགས་ཡིན་ནོ་ནས་ས་དེ་ན་རིག་གནས་དེ་ཆགས་འདུག་ལེ་རེད། ཆགས་འདི་ས་ཆ་རེད་ཙང་ས་དེ་ན་ལ་ཨ་ལེ། ཨ་ནི་གི་རྨ་ཆུ་འབྲི་ཆུ་རྫ་ཆུ་བབས་ལྟ་བུ་དེ་རིག་གནས་དེ་བོད་ཀྱི་མི་རིགས་ས་ནང་ནས་བོད་མི་རིགས་ཀྱི་ལ་རྒྱ་དེ་སོང་སོང་འདུག་ལེ་རེད། ད་ལོ་མང་པོ་དེར། ཁམས་ཕྱོགས་ནི་སྐད་གྲགས་ཆེ་བའི་མཁས་པ་མང་དུ་བྱུང་ས་ཞིག་ཡིན་ལ། དཔེར་ན། དེའི་མར་དགེ་བཤེས་བསྟན་འཛིན་ཕུན་ཚོགས་དང་། འབྲི་རིགས་ཁྱིམ་མཆོག་ཚང་། འབྲི་གུང་སྐྱོབ་པ་འཇིག་རྟེན་མགོན་པོ། སི་ཏུ་པཎ་ཆེན་ཚང་སོགས་མཁས་པ་གསེར་རིའི་ཕྲེང་བ་ལྟར་བྱུང་མྱོང་ལ། དུས་ད་ལྟའང་ཁམས་ནང་ཆེན་རྫོང་ཡོངས་ལ་གཞུང་སྒར་གཉིས་སུ་ཕྱེས་པའི་དུས་དེབ་གྲངས་ཀྱིས་མི་ལོང་བ་ཞིག་གཉེར་མུས་ཡོད་པར་གཞིགས་ཚེ། མི་རབས་ཕྱི་མའི་ཁྲོད་དུ་ཡང་རིག་གནས་དང་རྩོམ་རིག་སྒྱུ་རྩལ་ལ་དགའ་མོས་ཡོད་པའི་མཚོན་རྟགས་གལ་ཆེན་ཞིག་མངོན་ཡོད། ངས་ནི་དུས་དེབ་འདི་དག་ལ་རྒྱུས་ལོན་བྱས་པ་དང་བསྟུན། ས་གནས་འདིའི་རྩོམ་རིག་ལ་དགའ་མཁན་གཞོན་སྐྱེས་མི་ཉུང་བ་ཞིག་གི་ངོ་སྤྲོད་བགྱིས་ཏེ། ནང་ཆེན་སྤྱི་དང་རྒྱལ་པོ་རིམ་བྱུང་། ཕོ་བྲང་གསང་རྫོང་ཆགས་སའི་ཡུལ་བཅས་ལ་རྒྱུས་ལོན་གྱི་སྐལ་བ་བྱུང་། འདི་ནི་ནང་ཆེན་རྒྱལ་པོ་ཕོ་བྲང་གསང་རྫོང་ཞེས་པ་དེ་ཡིན་ལ། ཕོ་བྲང་འདི་ནི་ས་དམར་གསང་ཕུ་ཞེས་པའི་རི་རྩེ་ལ་བཏབ་ཡོད་པ་མ་ཟད། ཕོ་བྲང་འདི་ལ་དགྲ་འགོག་རང་སྲུང་གི་ཁྱད་ཆོས་དམིགས་བསལ་བ་ཞིག་ཆགས་ཡོད། ཁོང་གི་ལུགས་གཉིས་ཀྱི་འཕྲིན་ལས་མཐའ་དག་གནས་འདི་ལ་གང་འཕྲོད་དང་། ཡུལ་འདི་ལ་ཅི་དགོས་ཀྱིས་ལོ་ངོ་དུ་མའི་རིང་ལ་འབད་པས་བསྐྱངས། སྟོང་སྡེ་ཤོག་ཁག་25དཔའ་མཛངས་ཀྱི་འཐབ་རྩོད་དང་། གསང་བ་ཟུང་འཇུག་ཆེན་མོ་སྒྱུ་འཕྲུལ་གྱི་ཀློང་ཡངས་ནས། ས་སྐྱོང་ནང་ཆེན་རྒྱལ་པོའི་དགུ་ཐོག་གི་ཕོ་བྲང་དེ་ནི། ཡུ་མོ་ཡི་རྣ་གཤོག་ལྟ་བུ་བྲག་རི་ཞིག་གི་རྩེ་མོ་རུ། བྲག་གདན་གཤིན་རྗེ་དམར་པོའི་ལག་ངར་གྱིས་བསྒྲེངས་པའི་གདོང་མཆོང་གི་རི་དར་སྨུག་པོ་ཞིག་དང་ཀུན་ནས་མཚུངས། ཆོས་སྲིད་ཉི་ཟླ་ཟུང་དུ་འཇུག་པའི་འབྲི་རྗེ་ནང་ཆེན་པའི་གདུང་རབས་ལ། ནང་ཆེན་དཔོན་རབས་དང་པོ་སྟེ། ཏྲེ་བོ་ཨ་ལུ་ཞེས་པ་ཡིན་ལ། དུས་དེ་ནས་བཟུང་སྟེ། དཔོན་རབས་རེ་རེ་བཞིན་ལུ་གུའི་ཕྲེང་རྒྱུད་དུ་བྱུང་བ་སྟེ། ཆེས་མཐར་མཇུག་གི་དཔོན་རབས་བཀྲ་ཤིས་ཚེ་དབང་སྟོབས་ལྡན་བར་བྱུང་། ཁོང་ནི་འབྲི་རྗེའི་གདུང་རབས་16པ་ཡིན་པ་མ་ཟད། ནང་ཆེན་རྒྱལ་རབས་29པ་ཡང་ཡིན་པ་རེད། སྤྱིར་ནང་ཆེན་ཞེས་པའི་ཡིག་འབྲུ་གཉིས་ལ་འབྲེལ་ཤིན་ཏུ་མང་ཡང་། ནང་ཆེན་ཏྲེ་བོ་ཆོས་ཀྱི་རྒྱལ་པོ་ལ་འགྲོ་མགོན་འཕགས་པས་དཔལ་ས་སྐྱའི་ནང་ཆེན་ཆོས་ཀྱི་རྒྱལ་པོ་ཞེས་མཇལ་ས་ཞིག་བསྒྲིགས་ཤིང་། ཆེན་པོར་འོས་པའི་ལེ་ཚན་13གྱི་གཟེངས་བསྟོད་ཕུལ་བར་བརྟེན། ནང་ཆེན་ཞེས་མིང་དུ་ཐོགས་པར་བྱེད་པ་འདི་ནི་ལོ་རྒྱུས་སྨྲ་བ་ཀུན་གྱིས་ཁས་ལེན་བཀུར་སྟི་ཐོབ་པའི་ཚིག་ཅིག་ཡིན། སྐབས་དེའི་མངའ་ཁོངས་ནི། དཔེར་ན། སྒ་བ་རིན་ཆེན་ཕྱུག་དྲུག་རག་ཤུལ་མ་ལག་18། སྒ་སྟོད་ཨ་ཁྲོ་ཚོ་བདུན། ཡུལ་ཤུལ་ལང་ཚེ་12། གཡག་ར་ཕ་ཤོག་18། ཉམས་ཚོ་ཕ་སྡེ་ཚོ་དྲུག་ནང་སྡེ་ཤོག་ཆེན་18སོགས། སྔོན་རབས་ལོ་རྒྱུས་དང་འབངས་ཀྱི་ངག་རྒྱུན་ལྟར། ད་ལྟའི་སྒ་ཡུལ་ཡོངས་སུ་རྫོགས་པ་དཔལ་ནང་ཆེན་དཔོན་པོའི་ཆབ་འོག་ཏུ་བསྡུས་ཡོད་པར་བཤད། བོད་ཀྱི་རྫུ་འཕྲུལ་ཟེར་རེད། མགོ་ནག་པོ་དེ་སྤུ་ནག་དེ་ཡིན་ཟེར་རེད། རེད། དེ་གི་ཁྱེད་ཚོ་ང་གོ་ནི་ཨི་ཕ་ཡུལ་བསྟེན། ཨི་ཕ་ཡུལ་གྱི་ཆུ་ལ་བསྟེན། ཨི་ས་ལ་བསྟེན། ཕ་ཡུལ་གྱི་མི་ལ་བསྟེན། ད་ཁྱེད་ཟེར་རེད། དེ་ནི་ཕ་ཡུལ་གྱི་རི་ནི་དེ་ཁྱེད་ཚོ་རང་གི་སེམས་ནང་ཆོག་ལས་མ་ཚད། རང་གི་སྣང་ཤེས་ནང་ཆོག་དེ་འདྲ། དེ་ལྟ་བུ་ཚིག་དོན་ངོ་རྒོལ་མཛེས་སྡུག་ཚོགས། ངོ་རྒོལ་སེམས་ཚོགས། ངོ་རྒོལ་རྩ་བ་ཕ་ཡུལ་ལ་བརྟེན་ཡང་འགྲོ་ནི། ད་ཁྱེད་རང་འཇང་འདུག་ཁྱེད་རང་འབྲུག་ཡོད་ཚིག་དོན་ཕ་ཡུལ་ཕོག་ནི་རེད། ཕ་ཡུལ་མེད་ས་དང་ན་ད་ངོ་རྒོལ། ཚ་བ་དང་ངོ་བར་གི་ཡི་གེ་འབྲི་དེ་ཟེར་ན་དེ་ནི་དེང་སང་འོང་རིག་ཐུབ་མ་རེད། སྤྱིར་བཏང་དུ་ཁམས་ཀྱི་ཡུལ་ན་མདོ་གསུམ་ནོར་བུ་གླིང་ཞེས་པ་ཞིག་ཡོད། གཅིག་ནི་དར་མདོ་ནོར་བུ་གླིང་། གཉིས་ནི་ཆབ་མདོ་ནོར་བུ་གླིང་། གསུམ་ནི་སྐྱེ་རྒུ་ནོར་བུ་གླིང་ཞེས་ཟེར། གནས་འདི་གསུམ་ནི་བོད་ཀྱི་ལོ་རྒྱུས་སུ་ཚོང་གི་ལྟེ་བ་ཆེན་པོ་གསུམ་ཡིན་ལ། རིག་གནས་དང་འགྲུལ་བཞུད་ཀྱི་ལམ་ཁ་ཆེན་པོ་གསུམ་ཡང་ཡིན། དེ་རིང་ངའི་གོམ་ཁའི་འདེགས་འཇོག་རེ་རེ་དང་འཚོལ་སྙེག་གི་རེ་འདུན་རེ་རེ་འཁོར་ས་དེ། ཁམས་ཀྱི་མདོ་གསུམ་སྟེ་སྐྱེ་རྒུ་ནོར་བུ་གླིང་ཟེར་བ་འདི་ཡིན། ཡུལ་འདི་ན་གླུ་གར་གྱི་རྒྱ་མཚོ་ལྟེམས་ཡོད། ཡུལ་འདི་ན་སྲོལ་ལུགས་ཀྱི་རྩ་བ་རྒྱས་ཡོད། ཡུལ་འདི་ན་སྒྱུ་རྩལ་གྱི་རྔམ་ཁ་ཆགས་ཡོད། དེའི་ཕྱིར་ང་རང་ཡུལ་འདི་ལ་ཐོན་པ་དང་། གླུ་གར་སྒྱུ་རྩལ་དང་སྙན་ངག་རྩོམ་རིག་ལ་དགའ་བ་དང་བ་ཤིན་ཏུ་དོད་པའི་སྙན་ངག་པ་ཉི་མ་ཚེ་རིང་ལགས་ཀྱིས་བྲིས་པའི་གཞས་ཚིག་ཅིག་དྲན་ཡོང་། སྐྱེ་རྒུ་ནོར་བུ་གླིང་གི་ཡུལ། ནོར་བུ་དགའ་བ་འཁྱིལ་བ་ཡིན། ཕུ་ལ་འབྲོག་ས་གཡང་གི་ས། མདའ་ལ་ཞིང་ས་འབྲུ་ཡི་མཛོད། ཞིང་འབྲོག་ཁ་སྤྲོད་སྐྱིད་པའི་ཡུལ། མཛེས་ལྡན་སྐྱེ་རྒུ་ལུང་པ་རེད་ཅེས་པ་འདི་ཡིན། ལྷ་གི་ནོར་བུ་མེ་འབར་རེད། མི་ཡི་ནོར་བུ་མིག་གསུམ་རེད། ཀླུ་ཡི་ནོར་བུ་དགའ་འཁྱིལ་རེད། དེ་རིང་བཙན་དུས་སྐྱེ་རྒུ་མདོ་འདི་ནི་གནའ་སྔ་མོ་ཅི་འདྲ་རེད་ཟེར་ན་ས་ཆ་འདི་གི་ས་དཔེ་ལ་བཏང་འདི། ཀླུ་ཡི་ནོར་བུ་དགའ་འཁྱིལ་གི་ད་ས་དཔེ་དེ་ཡོད་རེད་འདི་ནང་། ཅི་ཟེར་ན་འདིའི་ནང་ནས་ཆུ་རྫ་ཆུ་སྟོད་ནས་སུ་བབས། ཨ་ནི་བ་རོང་འགག་ནས་སུ་བབས་ཆུ་སུ་བབས། སུ་རྫ་སྨད་ནས་སུ་བབས་འགྲོ་རྒྱུ་རྫ་ཆུ་དེ་གི་ཆུ་དེ་གསུམ་དེ་འདུས་མདོ་བས་འདི་མིན་ན་ཆུ་འདུས་མདོ་ད་རེད། དེ་ལྟེ་བ་བཙལ་ཚར་དུས། ད་ཡ་ག་ནས་བདུད་འདུལ་གླང་ཆེན་ཟེར་རྒྱུ་ཡ་ག་ནས་ཕུ་ཚོ་སྟག་རྩེ་དེ་རུ་སྐྱེ་རྒུ་དགོན་པ་ད་ལྟ་ཆགས་འདུག་ས་དེ་གི་རི་གདོང་སུ་རྒྱག་དེ་ནས་རྟག་བརྟན་མཛོ་སྣ་གི་རི་གདོང་དེ་སུ་རྒྱག་འདུག་ད་དེ་ནང་ན་ཏག་ཏག་ནོར་བུ་དགའ་འཁྱིལ་གྱི་གཡས་དེ་རང་ཤུགས་དོད་དེ་ཡོད་རེད། དེ་ཡོད། སྙན་ངག་པ་ཉི་མ་ཚེ་རིང་ནི་སློབ་མཐར་ཕྱིན་པ་ནས་རྩོམ་རིག་སྒྱུ་རྩལ་གྱི་ལས་ལ་འབད་པའི་རྗེས་ཏེ་མི་ལོ་20་ལྷག་འདས་པ་མ་ཟད། ད་ལྟ་ཁམས་ཡུལ་གྱི་རི་ཆུ་རིག་གནས་དང་སྲོལ་ལུགས་གོམས་འདྲིས་ཀྱི་ཆ་ལ་ཞིབ་འཇུག་དང་འཚོལ་བསྡུ་བྱེད་བཞིན་པ་ཞིག་ཡིན། དེ་བས་ངས་ཁོང་གི་རོགས་དང་རམ་འདེགས་ལ་བརྟེན། སང་སའི་རྒྱ་ནག་མ་ཎི་ཞེས་པའི་རྟེན་བཞེངས་ཀྱི་ཆ་ལ་རྒྱུས་མངའ་གང་ཟབ་ཅིག་ལེན་ཆེད་དེར་མཆིས་པ་ཡིན། ད་འདི་མ་ཎི་རྒྱ་ཁང་འདི་ནི་སང་སའི་རྒྱ་ནག་མ་ཎི་ད་སྙིང་ན་དེ་རུ་ཡོད་རེད། དེ་ནས་སང་སའི་རྒྱ་ནག་མ་ཎི་འདི་སང་སའི་ཟེར་ནི་འདི་གྲོང་པ་འདི་གི་མིང་རེད། གྲོང་པ་འདི་གི་རྒྱབ་ལ་རྒྱ་རི་འདི་ཤུག་པ་གཡུ་བཙུགས་ཟེར་ནི་རེད། ཤུག་པ་གཡུ་བཙུགས་འདི་ལ་སེང་གེ་ཟེར་བ་འདྲ་ལི་ཁེ་ད་དེ་འདྲ་གི་རྣམ་པ་ཡོད་ཟེར་ནི་རེད། དེ་རྒྱུ་དེ་ལ་དེ་རྒྱུ་འདི་གི་གཟུགས་ཚོ་བ་དེ་ལ་བལྟས་ཏེ་ད་རི་གི་མིང་དེ་སྡེ་ལ་ཐོགས་ནི་རེད། དེ་ནས་སྡེ་གི་ས་ཆ་འདི་ན་ སང་སའི་རྒྱ་ནག་མ་ཎི་ཞེས་པ་འདི་ནི་གོ་ལའི་འདག་སྲིབ་ཀུན་ལ་སྐད་གྲགས་ཆོད་པའི་གནས་མཆོག་ཅིག་ཡིན་ལ། རྒྱབ་རི་སེང་གེ་ཟེ་བ་ལྟ་བུ་དང་། མདུན་རི་པད་མ་རྩེ་བརྒྱད་ལྟ་བུ་དབུས་སུ་ཆགས་ཡོད་པ་མ་ཟད། ཡོངས་ཁྱབ་ཏུ་གནས་མཆོག་འདི་ལ་སང་སའི་རྒྱ་ནག་མ་ཎི་ཞེས་ཟེར། གནས་འདི་ནི་སྤྱི་ལོ་1715་ལོར་རྒྱ་ནག་རྟོགས་ལྡན་བྱང་ཆུབ་ཕུ་ཝང་གིས་གཏེར་རྡོ་བྱས་ཏེ། སྦ་ཡུལ་གྱི་དད་ལྡན་འབངས་མི་དང་འབྲེལ་རྟེན་བཞེངས་ཀྱི་ལས་འདི་ལ་ཐོག་མའི་དབུ་ཁྱུད་བྲིས་པ་ཡིན། ད་ལྟའི་བར་དུ་རྟེན་བཞེངས་འདི་ལ་ལོ་ངོ་300་ལྷག་གི་དུས་ཡུན་འགོར་ཡོད་ལ། རྡོ་བརྐོས་ཀྱི་ཁ་གྲངས་དུང་ཕྱུར་5་ལྷག་བརྒལ་ཡོད་པར་བཤད། བསྟོད་པ་ཡིན་བཟོ་ལྟ་ཞིག་བཙན་རང་བཤད་སྲོལ་ཡོད་རེད། དེའི་སྟེང་རེད་ན། སེམས་ཅན་གྱི་རྟོགས་ལྡན་ཆོས་གྲོགས་དང་འབྲེལ་བ་ཡོད་ཟེར་གི་དེ་འདྲ་གི་ཆོས་གྲོགས་ཀྱི་ནང་དོན་རུ་དཔེ་རང་ཨ་ལ་སོགས་མཛད་ཡོད་དེ་འདྲ་གི་ཆོས་གྲོགས་ཡོད་རེད། དེའི་ནང་དུ་ནི་ནང་དོན་ལ་ད་ཆི་མཛད་ཡོད་ཟེར་ན། མངའ་བདག་ཆོས་ཀྱི་རྒྱལ་པོ་རྒྱ་ནག་ཡུལ་ནས་ཡོང་བའི་བྱང་ཆུབ་སེམས་དཔའི་སྤྲུལ་པ་རྟོགས་ལྡན་བྱང་ཆུབ་ཕ་ཝང་། སྤྱིར་ཡུལ་ལ་ཕེབས་སོང་། དེ་འདྲ་ཆ་རེ་བཀྱག་ན། སེམས་ཀྱི་སྐལ་བ་བཟང་སོང་། དགའ་བ་རི་ཆེན་ཚོགས་དྲུག་གསེར་གྱི་མར་ཁུ་འཁྱིལ་སོང་ཟེར། ད་དེ་འདྲ་ཡོད་རེད། ད་གྲོགས་ཀྱི་ནང་ན་ནང་དོན་དེའི་ནང་ན། ཡུལ་འདི་ནི་བྲོ་ལ་ཤིན་ཏུ་མཁས་ས་ཞིག་ཀྱང་ཡིན་པར་བཤད། རྟོགས་ལྡན་ཆོས་བྲོ་ཞེས་པའི་བྲོ་སྐད་གྲགས་ཅན་དེ་ཡང་གནས་འདི་ནས་དར་བཞིན་ཕྱོགས་ཡོངས་ལ་འཕེལ་རྒྱས་སུ་སོང་བ་ཞིག་རེད། མ་ཎི་དེ་གི་ཆི་རེད་དང་། བོད་ཀྱི་སེམས་དེ་ཁྲིད་ཟིག་བོད་ཀྱི་རེ་བ་དེ་བསྟན་ས། ད་2000་འདྲ་དེ་འདྲ་རེད་འདུག་རེད། ད་སང་འདྲ་ཡིན་ས་དང་ལ་ང་དང་ནོ་རྒྱ་ནག་མ་ནས་བཙལ་སྟངས་འདི་ཁྱེད་རིག་མ་ནས་ཡིག་ཆ་སྟེང་ཡིན་གི་ཟེར་ན། ལོ་རྒྱུས་སྟེང་ནས་མ་ཚད། རིག་གནས་གོ་དེ་གི་ཁྲིད་འདུག་ལ། དེ་གི་ཟེར་ན་མ་ནས་ཟེར་ན་མ་འདྲ་འདྲ་གི། ཕ་མ་འདྲ་འདྲ་རེད་དེ། ང་དང་ས་དེ་བུ་རྒྱུད་འདྲ་འདྲ་རེད་དེ། དེ་འདྲ་རུ་ཁུ་བ་ཟེར་རེད། དེ་ནས་དེ་འདྲ་ཚོ་དེ་ནང་ཆེ་དོན་ཚོ་དེ་ལ་མ་ནས་བཀོད་འདི་མ་དུ་ཙོང་ཟེར་གི། ད་ལོ་རྒྱུས་ཟེར་རེད་དོ་ལ་དེ། ཕ་མ་བུ་རྒྱུད། བུ་རྒྱུད་ཀྱི་བུ་རྒྱུད། དེ་ལ་དེ་ད་ལོ་མི་དགོངས་ཚོ་དེ་ལ་དེ་ཁུ་ནུ་འགྲོ་སྟངས། མི་ཚེ་གི་ལེའུ་དེ། དེ་ནང་ནས་ད་ས་ཤིང་འདྲ་ཚེ་དེ་གི་སྟེང་དུ་དེ་ནས་དེ་འདྲ་ང་དང་རྒྱ་ནག་མ་ནས་རྒྱ་ནག་མ་ནས་རྒྱ་ནག་མ་ནས་རྡོ་ཁེར་མ་རེད། དེ་ནང་ས་དང་མི་རིགས་ཀྱི་རིག་གནས་འོ་ལ་ཕན་དེ་ནང་ས་དང་ཨ་ལ་འཚོ་བ་འོ་ལ། ད་དེ་ནང་ད་ར་ཡི་གི་བ་འཛང་དེ་འདྲ་རེད་འདུག་ལ་ར་དེ་གང་ད་དེ་འདྲ་ལ་རེད་རྒྱ་ནག་མ་ནས་ཟེར། 1934་ལོའི་ཟླ་12་པའི་ཉིན་ཞིག་ལ། གདོད་མར་གནས་པའི་ཁམས་ཡུལ་ཤུལ་གྱི་སང་སེ་སྡེ་བར་ཁ་བ་བབས་ཤིང་དཀར་བོང་བོང་དུ་ཆགས། ཁ་བ་ནི་འབབ་མཚམས་མེད་པར་ནེམ་ནེམ་ཡོམ་ཡོམ་གྱིས་འཇིག་རྟེན་ཧྲིལ་བོ་བརྗིད་སྡུག་གུར་གྱུར་འདུག་ལ། དྲི་དང་བྲལ་བའི་ཁ་དོག་ཡུག་གཅིག་གིས་ཤོག་བུ་ལྔ་བསྡུས་འདི་ཡོངས་སུ་ཁེབས་པར་བྱས་རྐྱེན། དུ་བ་གནམ་ཐོན་གྱི་མི་ཚང་རེ་རེ་ནི། མཁའ་ནས་འཕངས་པའི་རྨུ་ཐག་རིང་མོའི་གཏོར་ཐག་གིས་བཏགས་པ་བཞིན། ཡུལ་སྡེ་འདི་ནམ་མཁའི་དབྱིངས་ལ་བཀྱགས། འདི་ནི་སྙན་ངག་པ་ངག་དབང་དབང་གྲགས་ལགས་ཀྱི་སྒྲུང་རིང་མ་ཎི་རྡོ་འབུམ་ཞེས་པ་ལས་སང་སེ་སྡེ་བའི་ཞིབ་འབྲི་ཞིག་ཡིན། ཁམས་སྐྱེ་རྒུ་མདོ་ལ་ཐོན་ཐེངས་རེར། གྲོགས་པོ་ཐུབ་བསྟན་འབྱུང་གནས་ལགས་ཀྱིས་དུས་རྒྱུན་སྣེ་ལེན་རྒྱ་ཆེར་བྱེད་བཞིན་ཡོད་ལ། མདོ་སྟོད་ཡུལ་གྱི་རིག་གནས་དང་དམངས་སྲོལ་སོགས་ཀྱི་ཆ་ནས་བློ་སྐྱེད་ཀྱང་མང་དུ་རག་མྱོང་། ཐེངས་རེ་རེ་ཡོང་ན་རེད། འགྱུར་ལྡོག་ཞེ་ཆེན་པོ་གི་ད་ནི་གི་རེད། མཚན་ལྗོངས་འདི་ལྟ་ཡོང་ན་ཞེ་གི་གྲོང་ཁྱེར་ཆེན་པོ་ཟིག་གི་འདྲ་གི། རེད་རེད་རེད། ད་ལྷག་པར་དུ་ཡིན་ན་ཁྱོད་སྔོན་མ་དེའི་ས་འགུལ་གི་སྐབས་ལ་ད་ན་ཕལ་ཆེར་དེ་དུས་ཟླ་བ་གཉིས་གསུམ་གྱི་བསྡད་ཡོད་ས་མེད་ནི། ཟླ་བ་གཅིག་ཟླ་བ་གཅིག་རེད། ཟླ་བ་གཅིག་བསྡད་ཡོད་ནི་མང་ལ། ད་དེ་དང་གཅིག་བསྡུར་ན་གནམ་ས་བླ་འོག་བརྗེ་བ་ལྟ་བུ་འགྱུར་ལྡོག་ཆེན་པོ་འགྲོ་ཚར། ད་ས་འགུལ་རྒྱུན་ད་བར་ལོ་10་འགོར་ཚར་རེད་མོ། ལོ་རེ་ལོ་རེ་བཞིན་དུ་ཁོ་ད་འགྱུར་ལྡོག་ཆེན་པོ་འགྲོ་དང་འགྲོ་བཞིན་པ་རེད། དེ་ནི་ལྷག་པར་དུ་དེ་ང་ཚོ་རྡོ་ཚོང་གི་རྡོ་ཚོང་དུ་གོ་མྱོང་གི་རེད། རྡོ་ཚོང་རེད་རེད། རྡོ་ཚོང་གི་གང་གི་ད་པོ་ཏི་རྙིང་པ་མང་པོ་ཡོད་རེད། མི་ལོ་1000་འགོར་སོང་ཟིག་ད་པོ་ཏི་མང་པོ་ཡོད་རེད། དེ་དུ་ཚོ་གི་ནང་ནས་ཀྱི་རྒྱུས་ལོན་ཟིག་ཟབ་མོ་ཚོ་གི་ཡང་ཁྱོད་ལ་ཚོར་སྣང་མི་འདྲ་བ་ཅིག་ཡོང་གི་རེད། རེད་རེད་རེད། ད་ཐེངས་འདིར་ཡང་དེ་ལས་མ་འདས་པར། གྲོགས་པོ་དང་མཉམ་དུ་འཛོམས་ཏེ་གླེང་མོལ་མང་དུ་བྱ་སྐབས། གྲོགས་པོ་ཐུབ་བསྟན་འབྱུང་གནས་ལགས་ཀྱིས་ཁམས་ཡུལ་དུ་སྙན་པའི་གྲགས་པ་འབར་བའི་གདོང་ཚང་གི་བཤམས་སྟོན་ཁང་དུ་རིག་གནས་ཉར་ཚགས་སྐོར་དང་འབྲེལ་གསུང་གླེང་མང་དུ་བྱུང་བས། ང་རང་ཡང་དུས་དང་བསྟུན་ནས་བཤམས་སྟོན་ཁང་དུ་ཆས་པ་ཡིན། ཨོ། ཁོ་རྣམ་པ་ཚེ་གདོང་ཚང་ལོ་ཟིག་གི་རེད། རེད་རེད་རེད། ཁམས་ནང་ཆེན་ནས་ཡིན་པའི་གདོང་ཚང་ལ་དུས་རྒྱུན་ཕུག་པོའི་གདོང་ཚང་ཟེར་བའམ། ཡང་ན་གདོང་གསེར་ཁྲི་ཚང་ཡང་ཟེར། ཁྱིམ་རྒྱུད་འདི་ལ་ལོ་ངོ་1000་གི་ལོ་རྒྱུས་ལྡན་པ་ཞིག་ཡིན། ཁྱིམ་རབས་འདིའི་ནང་བསྟན་རིག་གཞུང་དང་འབྲེལ་བའི་སྐུ་གསུང་ཐུགས་རྟེན་གྱི་རིགས་མང་པོ་ཉར་ཚགས་བྱས་ཏེ། དུས་མིན་སྡེ་གཟར་གྱི་སྐབས་ལའང་གསང་རྒྱ་དང་སྦས་སྐུང་སོགས་ཀྱིས་ལོ་མང་པོར་བདག་དམ་ཡག་པོ་མ་ཐུབ་པའི་ཆ་ཡང་མང་དུ་སྣང་། ཡིན་ཡང་དུས་ད་ལྟར་ཁྱིམ་རྒྱུད་འདིའི་གསུང་རབ་དང་བསྟན་པ་སོགས་མཐའ་དག་སྐྱེ་དགུ་གྲོང་དུ་སྤར་ཞིང་། གནས་དེ་ནས་གདོང་ཚང་གསུང་རབ་རྟེན་མཛོད་ཁང་ཞེས་པ་འདི་བཞེངས་པས། ཡུལ་ཕྱོགས་ཀུན་གྱི་གནས་སྐོར་བ་དང་། རིག་གནས་ཞིབ་འཇུག་པ་སོགས་བུང་བ་མེ་ཏོག་ལ་འཁོར་བ་ཇི་བཞིན་དུ་སྣང་། སྤྱིར་ཁམས་སྐྱེ་རྒུ་གྲོང་ལ་འབྱོར་འཕྲལ། ངས་ནི་གྲོང་ཁྱེར་འདིའི་ཟུར་ངོས་རེ་རེ་བརྒྱུད་དེ། སོ་སོ་རང་གི་བསམ་གཞིག་ལ་སྒོ་མོ་འབྱེད་གང་ཐུབ་ཀྱིས། ཚོང་དང་སྒྱུ་རྩལ་གྱི་ལས་རིགས་སྣ་ཚོགས་གཉེར་སའི་ཁང་མིག་རེ་རེ་བཤར་བཞིན་འགྲོ་སྐབས། འཛོམས་ཉག་རིག་སྐོར་ཁང་ཞེས་པ་ཞིག་ལ་སོང་། སྟབས་ལེགས་པ་ཞིག་ལ། རིག་གནས་ཡུལ་སྐོར་གྱི་ལས་ཀ་བྱ་ས་དེའི་ཚོང་བདག་ནི་རི་མོ་སྒྱུ་རྩལ་ལ་ཤིན་ཏུ་དགའ་བའི་ཕོ་གསར་ཞིག་རེད། གསར་བུ་འདི་ལ་ཁ་བརྡ་ཨེན་ཙམ་ལོག་པས། ངས་ད་གཟོད་རྒ་ཡུལ་མཆོད་རྟེན་རྣམ་གསུམ་ཞེས་པའི་སྐད་གྲགས་ཆོད་པའི་རྟེན་བཞེངས་དེ་དག་དང་། དེ་ལ་འབྲེལ་བའི་ལྷ་རིས་དང་བརྐོས་རིས། འཇིམ་བཟོ་སོགས་ཀྱི་སྒྱུ་རྩལ་གྱི་ཡང་ཐར་རྒྱུས་ལོན་གྱི་སྐལ་བ་ཞིག་ལྡན་ན་སྙམ་པའི་ཀུན་སློང་གིས་ཡིད་དེ། འབྲི་ཆུ་རིང་མོའི་ཁུག་སོ་བཅད་དེ་འཛོམས་ཉག་ཡུལ་དུ་ཆས། སྤྱི་ལོ་1030ལོར། པཎ་ཆེན་སྨུར་ཏི་ལགས་རྒ་ཡུལ་དུ་བྱོན་ཏེ། འཛོམས་ཉག་མཆོད་རྟེན་དཔལ་གྱི་ལྷུན་པོ་ཞེས་པ་འདི་བཞེངས་པ་ཞིག་རེད། རྒྱ་གར་རྡོ་རྗེ་གདན་དང་། འཕགས་པ་ཤིང་ཀུན་སོགས་དང་གཡུལ་དུ་མ་མཆིས་པའི་འཛམ་གླིང་རྟེན་མཆོག་གསུམ་གྱི་ཡ་གྱལ་ཡིན་པ་དཀར་ཆག་ཏུ་གསལ་ལ། མཚན་སྙན་བོད་ཁམས་ཡོངས་སུ་གྲགས། པཎ་ཆེན་སྨུར་ཏི་ཁོང་ནི། སྤྱིར་ཤེས་བྱ་མཐའ་དག་དང་། ཁྱད་པར་བོད་ཀྱི་བཟོ་རིག་ལ་ཕུལ་དུ་སོན་པས། གནས་དེའི་དད་ལྡན་སློབ་བུ་རྣམས་ལ་རྟེན་དང་གཙུག་ལག་ཁང་གི་བཟོ་བཀོད། ལྷ་རིས་དང་བརྐོས་རིས། འཇིམ་བཟོ། གཟར་བཟོ་སོགས་ལེགས་པར་བསླབས་པས། ད་ལྟའང་སྒ་འཛོམས་ཉག་ལྷ་རིས་སྒྱུ་རྩལ་ཞེས་སྙན་པའི་གྲགས་པ་ཕྱོགས་སུ་འབར་བའི་ཕྱག་རྒྱུན་མ་ཉམས་པར་མཆིས། ད་དུང་འབྲི་ཆུའི་འགྲམ་རྒྱུད་འདི་ན་གནས་ཁྱད་པར་བ་ཞིག་ཡོད་པ་ནི། དུས་རབས་བདུན་པའི་དུས་དཀྱིལ་ནས་འབྲི་ཆུའི་གྲུ་ཁ་རབ་གསོ་ཆེན་པོ་ཞིག་ཀྱང་ཆགས་ཡོད་པ་དེ་ཡིན། རབ་གསོ་འདི་ནས་ཇ་ལམ་དང་དབོས་ལམ། ཚོང་ལམ། ལྕགས་ལམ་སོགས་བརྒྱུད་པའི་མི་བཟང་ངན་གཉིས་ཀ་གར་འགྲོ་ཚུར་འོང་གི་འགྲུལ་བཞུད་བྱེད་ས་ཞིག་ཏུ་གྱུར་ཡོད། རྗེས་སུ་ཡང་བོད་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དུས་ལ། རྒ་ཡུལ་མཆོད་རྟེན་དཀར་པོ་ཞེས་པ་དེས་ཏག་ཏག་འབྲི་ཆུའི་གྲུ་ཁ་རབ་གསོ་འདིར་རྟགས་དང་རྟེན་འབུལ་ཚུལ་གྱིས་བཞེངས་པའང་གྲ་མ་ཉམས་གྲུ་མ་ཆག་པར་གནས་ཡོད། ཆུ་ཆེན་པོ་རྨ་ཆུ། འབྲི་ཆུ། རྫ་ཆུ་གསུམ། དེ་གསུམ་གི་ད་བར་ལ་ལ་ཡོད་རེད། དེ་རིང་ཚེ་འདི་རྨ་ཆུ་འདྲ་ཧ་མེད་ན། ད་རྨ་ཆུ་གི་ཆུ་འགོ་ཡང་ཡུས་ཧྲུའུ་ས་ཆ་ལ་ཡོད་རེད། དེ་ནས་ད་ལྟ་འབྲི་ཆུ་གི་ཆུ་འགོ་ཡང་ཡུས་ཧྲུའུ་ས་ཆ་ལ་ཡོད་རེད། རྫ་ཆུ་གི་ཆུ་འགོ་ཡང་ཡུས་ཧྲུའུ་ས་ཆ་ཡོད་རེད། དེ་རིང་ཚེ་འདི་རྫ་ཆུ་འདྲ་ཧ་བས་ན་ནི་སེམས་ཕ་འདི་རྫ་ཆུ་དེ་ལ་ད་ངེད་ཚོ་ཁ་སྐད་བཤད་ཀྱི་ན་རྫ་ཟེར་མ་པ་ཡི་གེ་བྲིས་འདི་ས་ལ་ད་ཟླ་བྲིས། ད་ཟླ་ཆུ་རྫོང་ད་དེ་འདྲ་རེད། ད་ཡི་གེ་བྲི་སྲོལ་རོ་རེད། ཆབ་མདོ་ནས་སུ་བབས་ནས་ཆབ་མདོའི་ཟླ་ཆུ་ཟེར་ནས་ཆབ་མདོའི་རྫ་ཆུ་ཟེར་ནས་ད་དེ་རེད། དེ་རིང་ཚེ་འདི་ད་ལྟ་ཆུ་དེ་འདྲ་ཧ་བས་ན་ཨ་ནི་སུ་ཆུ་རྫ་ཆུ་ནི་ཐོ་ཨ་ནི་སེམས་པ་ན་ད་རི་ཆེན་པོ་སྟོད་ཀྱི་རྫ་རྗེ། རྡོ་རྗེ་ཕུན་ཚོགས་རྫོགས་ས་ད་དེ་ནས་སུ་ཕོག་མཛད་ནས་སུ་བབས་མཛད། དེ་ནས་ཨ་ནི་རྒྱང་གི་རྒྱ་རྡོ་ཏི་དེ་གཉིས་ཀྱི་བར་ལ་ནི་ད་ལྟ་རྫ་ཆུ་དེ་འདྲ་ནི་བབས་འགྲོ་ཤོར་རེད། དེ་ནས་འབྲི་ཆུ་འདྲ་ཧ་བ་ན་དགའ་སྟོད་ཆུ་བོ་དེ་དེ་རུ་ད་ཨ་ནི་རྒྱང་རྡོ་ཧྲི་གཉིས་ཀྱི་དེའི་བར་ལ་ནི་སུ་བབས་འགྲོ་ཤོར་རེད། རི་ཆེན་པོ། དེ་ནས་རྨ་ཆུ་འདྲ་ཧ་བ་ན་ད་དགའ་སྟོད་ཆུ་བོ་དེ་རུ་ཤར་གྱི་ཨ་མྱེས་རྨ་ཆེན་སྤང་ལ་ད་ཡོད་རེད། དེ་འདྲ་གི་རི་ཆེན་པོ་དེ་གི་བར་ལ་ནི་ད་བབས་འགྲོ་ཤོར། ཡུལ་འདིའི་ལུང་པ་རེ་རེ་ན་སྐྱེས་ཆེན་དམ་པ་མང་པོའི་གཏམ་རྒྱུད་རེ་རེ་ཡོད་ལ། ཡུལ་འདིའི་གྲོང་སྡེ་རེ་རེ་ན་རྡོ་བརྩིགས་སོགས་གནའ་བོའི་དཔལ་ཡོན་གྱི་རྨང་དང་གཞི་མ་ཉམས་པར་དུས་དང་མཐུན་པའི་སྲོག་གི་དབང་བོ་ཞུགས་ཏེ་གཟི་མདངས་ལྷམ་མེར་ཡོད། གནའ་གྲོང་འདི་ནི་མ་གཅིག་ལབ་ཀྱི་སྒྲོན་མ་དང་འབྲེལ་སའི་ཡུལ་ལུང་ཞིག་ཡིན་ལ། འབྲི་ཆུ་སྔོན་མོ་ཤར་གྱི་འབབ་ས་ལབ་ཁོག་ཅེས་པའི་ལུང་པ་དེ་རེད། རྡོ་རིགས་སྒྱུ་རྩལ་ལ་བྱང་ཆ་ཤིན་ཏུ་དོད་པའི་ལུང་ཁོག་འདིར། ཕྱི་སྤྱོད་སྤྱོད་དང་འབྲེལ་བའི་སྒྱུ་རྩལ་ཆོ་གས། འགྲོ་དྲུག་ཞིང་དུ་འདྲེན་པའི་དབྱངས་རྟ་གཞན་ཞིག་གི་ངག་འགྲོའི་སྒྱུ་རྩལ་གྱི་ཁམས་ཤིག་ཆགས་མྱོང་ཞེས་པའི་བཤད་རྒྱུན་ཞིག་ཀྱང་ཡོད། གྲོང་པ་འདི་རུ་སོང་བ་དང་། ང་རང་ཕ་ཡུལ་ཞེས་པའི་ལུང་པར་ཞེན་ཆགས་རི་ལས་མཐོ་བའི་ཨ་མ་རྒན་མོ་ཞིག་དང་འཕྲད་པས་ཡུན་རིང་ལ་ཁ་བརྡ་ལོན་པ་ཡིན། མདོར་དེད་ན་བཟོ་རིག་སྒྱུ་རྩལ་དང་ཆོས་རིག་ཆོ་ག་བཤད་རྒྱུན་གཏམ་རྒྱུན། ཁ་དཔེ་གཏམ་དཔེ་སོགས་སྲིད་པའི་མཛོད་ཕུག་རིང་མོ་ཞིག་ཏུ་གྱུར་པ་འདི་དག་ཡོད་ཚད་ནི། རྒ་ཡུལ་ཁྲིན་འདུ་ལུང་པར་ཡོད་པ་ཞིག་ཡིན་ལ། ཁྲིན་འདུ་ཞེས་པ་ནི་འབངས་ཀྱི་ངག་རྒྱུན་ལ་ས་སྐྱ་འགྲོ་མགོན་འཕགས་པའི་ཞབས་ཟུང་གསེར་གྱི་འཁོར་ལོ་གནས་འདི་ལ་བསྒྱུར་ཏེ་དབང་ལུང་གནང་སྐབས་མཇལ་བ་ཁྲི་ལྷག་འདུས་པས། དེའི་རྟེན་འབྲེལ་ཡག་པོར་བརྩིས་ཤིང་ཁྲིན་འདུ་ཞེས་བཏགས་པར་བཤད་ལ། ད་དུང་འབངས་ཀྱི་ཁ་རྒྱུན་ངག་རྒྱུན་ལྟར་ན། ཁྲིན་འདུ་རྒྱ་གར་ལུང་པ་ཞེས་ཀྱང་ཟེར། རྒྱ་རྩ་བརྒྱུད་ཀྱི་འཕྲང་རྒྱུན། ངའི་སོར་རྩེ་ནས་སྦྲང་བུ་ནོར་བུ། ཁྱེད་ཀྱིས་ལོ་ངོ་སྟོང་གི་མཆོད་རྟེན་ལ་བབས་པའི་རིང་བསྲེལ་ཞེན་དུ་བསྟར། ཁྱེད་ཀྱིས་བགྲང་བྱ་ཁྲི་ཡི་འཁྱག་ཀློང་ལ་ཆགས་པའི་རི་སྒང་ཁྲུས་སུ་གསོལ། ཁྱེད་ཀྱིས་གཙུག་ལག་ཁང་གི་ཚེ་འབར་ལ་ཟགས་པའི་ཞིང་ཁམས་འོད་དུ་སྦར། ཁྱེད་ཀྱིས་མི་རབས་ལུ་གུའི་འཕྲེང་བརྒྱུད་ལ་དེད་པའི་སྙིམ་པ་རས་སུ་བསྒོམ། སྙན་ངག་འདི་ནི་རྩོམ་པ་པོ་ངག་དབང་དབང་གྲགས་ལགས་ཀྱིས་སྒ་སྐྱེ་རྒུ་ལ་བྲིས་པའི་སྙན་ངག་རིང་མོ་ཞིག་སྟེ། འཐོར་ཞིག་ཏུ་ཤོར་བའི་ངའི་འཕྲེང་རྡོག་རྒྱ་རྩ་བརྒྱུད་ཅེས་པ་ལས་ཚན་ཆུང་ཞིག་ཡིན་ལ། འདི་ནི་ཁོང་གིས་སྒ་སྐྱེ་རྒུ་ལ་བྱུང་བའི་ས་འགུལ་གྱི་ཉིན་དང་པོ་ནས་བཟུང་སྟེ་སྙན་ངག་108་བྲིས་པ་དེ་ཡང་ཡིན། སྙན་དེབ་འདི་ས་འགུལ་སྐབས་ཀྱི་དགུང་ཞག་49་ཚང་བའི་ཉིན་ལ་ཡོངས་སུ་གྲུབ་པར་བྱས་ཏེ། པར་སྐྲུན་འགྲེམས་སྤེལ་ཡང་བྱས་པ་རེད། འདི་འདྲའི་དུས་ཐུང་ཐུང་གི་ནང་ལ་ལས་ཆེན་པོ་སྒྲུབ་ཐུབ་པ་ནི་སྙན་ངག་པས་ཕ་ཡུལ་ལ་ཕུལ་བའི་དུང་ཞེན་གྱི་སྟོབས་ཁོ་ན་ཞིག་རེད། གལ་ཏེ་ཕ་ཡུལ་ཟེར་གོ་ནོ་ཐ་སྙད་འདི་ཁྱོད་རང་ཉིད་ཀྱི་ད་ཚིག་གཅིག་གིས་མཚོན་དགོས་ན། ཁྱེད་ཚིག་གང་འདི་ཧོ་བཀོལ་སྤྱོད་ཡེད་རྒྱུ་རེད། ཕ་ཡུལ་སྣང་ས་འཁོར་ས་གི་གནས། སེམས་ཁུར་རྒྱག་ས་གི་རྨི་ལམ་ད་དེ་རེད། མི་སུ་དང་སུ་ཡིན་ཡང་ཕ་ཡུལ་ཞེས་པའི་སྙིང་གི་ནོར་བུ་ཞིག་ཡོད་ལ། མི་སུ་དང་སུ་ཞིག་ཡིན་ཡང་ཕ་ཡུལ་ཞེས་པའི་གཏམ་གྱི་ཁུངས་སྣེ་ཞིག་ཡོད། ཕ་ཡུལ་ནི་སུས་ཀྱང་ཁྲ་ཆུང་མིག་གི་མཐའ་ན་བོར་མ་མྱོང་བའི་རི་སྡེའི་ནམ་མཁའི་མཐའ་དང་མཉམ་པ་དེ་ཡིན་ལ། ཕ་ཡུལ་ནི་སུས་ཀྱང་བློ་དང་དྲན་པའི་དཀྱིལ་ལ་བཅོལ་བའི་ཕ་མ་ཕུ་ནུ་ཉི་ཟླ་གཟའ་སྐར་དེ་ཡིན། ད་རབས་འདིར་ཁམས་ཀྱི་ཡུལ་ལུང་མང་པོ་ཞིག་ལ་མཇལ་བའི་སྐལ་བ་དང་ལྡན་པར་གྱུར་ཏེ། རིག་གནས་འགྲུལ་བཞུད་ཀྱི་རྣམ་པས་ལག་ལ་གང་བྱུང་དང་མིག་གིས་གང་མཐོང་། རྣ་བས་ཅི་ཐོས། ཡིད་ཀྱིས་གང་ནུས་བཞིན་ལམ་སྣེ་འདིར་ཤུགས་དང་སྤོབས་པས་སྦྲང་བའི་ཚེ། ཁམས་ཀྱི་རྩོམ་རིག་སྒྱུ་རྩལ་གྱིས་བོད་པའི་རྩོམ་རིག་གི་ཞེན་སར། ས་ནི་ཆེ་ས་ནས་ལེགས་པར་ཟིན། སོ་ནི་གནས་ས་ནས་ལེགས་པར་ཚུགས་ཏེ། སྣ་བརྒྱའི་མེ་ཏོག་གི་ཟེའུ་འབྲུ་ལྷུག་པར་དགོད་པར་གྱུར་འདུག་པ། ངའི་མཐོང་སྣང་ལ་ཡང་ཡང་འཁོར་ལ། ང་རང་ཡང་གཡུ་གཤོག་ཐོགས་པའི་བུང་བ་བཞིན། ལུས་ཀྱི་མེ་ཏོག་འདི་དང་རེ་ཞིག་གར་དུ་བཙལ་ན་ཡང་། དུས་དང་ནམ་ཟླས་དེད་པ་བཞིན། ཡུན་དུ་འདུག་པའི་སྐལ་བ་མེད་པར། ཡུལ་ཕྱོགས་གཞན་དང་གཞན་ལ་འཕུར་ཏེ་ཆས་འགྲོ།